ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ག་རེ་ཞུ་གི་ཡིན་ཟེར་ན། ད་ང་ཚོ་ལོ་གསར་གྱི་29་ལ་ནི་ང་ཚོ་དགུ་ཐུག་གི་མཉམ་དུ་ལ་བག་རིས་ཟེར་ཅིག་ཁ་ཕྱེ་གི་ར། ད་སོ་སོ་གི་ལོ་དེའི་གི་ནང་ལ་ག་རེ་བྱུང་གི་ཡོད་མེད། ཡང་ན་ང་ཚོ་མི་ཚེ་འདི་གི་ད་སོ་སོ་གི་ཅིག་བྱ་བ་བྱེད་ཕྱོགས་ཟེར་ན་རེད། གཤིས་ཀ་ག་འདྲ་ཡོད་མེད་དེ་འདྲ་སྟོན་ཡག་གི་ང་ཚོ་བག་རིས་ཟེར་ཅིག་ཁ་ཕྱེ་ཡག་གི་ལུགས་སྲོལ་ཡོད་རེད་བ། འོ་དེའི་སྐོར་ལ་ཞུ་གི་ཡིན། ཨ་ནི་ངས་ག་དེའི་ནང་ལ་ད་བག་རིས་ཡག་ག་དང་སྡུག་ག་བསྡོམས་པའི་ཕལ་ཆེར་23་24་ཅིག་མར་ཞུ་གི་ཡིན། ཨ་ནི་དེ་ཡང་ད་ང་ཚོ་གི་བོད་མདོ་དབུས་ཁམས་གསུམ་ལ་བཤད་སྟངས་ཁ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 ་ཡོད་ཀྱི་རེད། ཡིན་ན་ཡང་ང་རང་གི་ད་འཚར་ལོངས་བྱུང་སའི་གི་གྲོང་གསེབ། ཨ་ནི་ངའི་གྲོང་གསེབ་འདི་གི་ད་བག་རིས་ག་འདྲ་སེ་མཚོན་དོན་དང་དེ་གི་འགྲེལ་བཤད། ཨ་ནི་དེ་གི་བག་རིས་བཙོ་སྟངས་ཀྱི་སྐོར་ལ་མར་ཞུ་གི་ཡིན། ཨ་ནི་སྤྱིར་བཏང་གི་ད་ང་ཚོ་གི་དགུ་ཐུག་དེ་འདྲའི་བག་ཐུག་དགོས་ཀྱི་མ་རེད། ཐེན་ཐུག་ཡང་དགོས་ཀྱི་མ་རེད། 29་གི་དགུ་ཐུག་ཁོ་རང་ཁ་ཁ་ཅིག་ཡོད་རེད། ཐུག་པ་རྒྱུ་ཆ་ཁ་ཁ་ཅིག་གི་དགོས་ཀྱི་རེད། ཨ་ནི་བག་རིས་དེ་ཡང་ཐུག་པའི་ནང་ལ་བླུག་གི་མ་རེད། ཁོ་རང་ཆུ་གི་ནང་ལ་མར་བཙོ་བཞག་གི་རེད། ཨ་ནི་ད་དེ་གི་ནང་ལ་ད་དེ་ཐིག་ལུགས་དེ་ག་འདྲ་ཞིག་ཡོད་རེད་ཟེར་ན། ད་ང་ཚོ་གི་སྤོ་བོ་དང་རྨོ་མོ་ཁོང་རྣམ་པས་གི་གསུང་གི་རེད། དཔེར་ན་ལོ་གཅིག་གི་ནང་ལ་ད་སོ་སོ་དཔལ་ལྡན་ལྷ་མོ་གི་སྐུ་མདུན་ལ་རྟགས་བྲིས་ཡོད་པ་དང་ལོ་གཅིག་གི་བག་རིས་དེ་གཉིས་ཐིག་ལུགས་གཅིག་པ་གཅིག་རྐྱང་རེད་ཟེར་འདི་འདྲ་གསུང་གནང་གི་རེད། ཨ་ནི་དེ་གི་ད་ང་ཚོས་ད་སྔས་མ་ཡིན་ན་ཅ་ལག་ཁོ་རང་བག་རིས་ཀྱི་ནང་ལ་བཏུམ་བཞག་གི་ཡོད་རེད། ད་དེང་སང་ཡིན་ན་མང་ཆེ་ཡི་གེ་བྲིས་བཞག་གི་ཡོད་རེད། ཨ་ནི་དེའི་སྐོར་ལ་ཞུ་གི་ཡིན། ད་ང་ཚོས་གལ་སྲིད་དུང་ཅིག་འཐེན་པ་ཡིན་ན། ཨ་ནི་དེ་དུང་དེ་གི་ག་རེ་མཚོན་གི་རེད་ཟེར་ན། དེ་ལ་ང་ཚོ་གི་སེམས་པ་དུང་ལས་དཀར་བ་ཟེར་གི་རེད། དེ་ཟེར་ན་ད་སོ་སོ་གི་སེམས་པ་དེ་བཟང་པོ་དང་སེམས་པ་ཡག་པོ་སེམས་པ་དཀར་པོ་སྟོན་གི་ཡོད་རེད། གལ་སྲིད་སོ་ལ་ཅིག་འཐེན་པ་ཡིན་ན་སེམས་པ་སོ་ལ་ནས་ནག་པ་ཟེར་རེད། དེ་གི་བསམ་པ་ངན་པ་དང་སེམས་པ་ངན་པ་སྟོན་གི་ཡོད་རེད། ཨ་ནི་དེ་གི་རྗེས་ལ་ང་ཚོ་རྒྱུག་པ་སེར་པོ་ཅིག་འཐེན་པ་ཡིན་ན། གསེར་རྒྱུག་གསེར་རྩི་ཅན་ཟེར་གི་རེད། གསེར་རྒྱུག་གསེར་རྩི་ཅན་ཟེར་ན་ནི་ལོ་དེ་གི་ནང་ལ་ད་སོ་སོ་ཕྱུག་པོ་རྒྱུ་དཔལ་འབྱོར་ཡག་པོ་གཏོང་གི་ཡོད་རེད། གལ་སྲིད་རྒྱུག་པ་རྩ་རྒྱབ་བསྡད་ཀྱོག་ཅིག་འཐེན་པ་ཡིན་ན་སྤྲང་རྒྱུག་ཟེར་གི་རེད། སྤྲང་རྒྱུག་ཕྱི་ལ་གཡུག་དུང་ཟེར་ནས་ནི་ད་ཕྱི་ལ་ཞུ་ཡ་ད་སྤྲང་པོ་དབྱུག་པ་ཅིག་ཁྱེར་ནས་ད་མི་སྒོ་འགྲམ་ལ་འགྲོ་གི་ར། འོ་དེ་སྟོན་གི་ཡོད་རེད། ཨ་ནི་ལོ་དེ་ལ་ད་སོ་སོ་སྤྲང་པོ་སྤྲང་རྐྱང་སྤང་ལུང་སྤང་རྐྱང་ཆགས་ཀྱི་ཡོད་ཟེར་དེ་སྟོན་གི་ཡོད་རེད། ཨ་ནི་དེའི་རྗེས་ལ་ང་ཚོ་ད་གལ་སྲིད་དངོས་པོ་ཕྱི་ལོགས་རྩུབ་པོ་ཡོད་པ་ཅིག་ནང་ལོགས་འཇམ་པོ་ཡོད་པ་ཕྱི་རྩུབ་པོ་ཡོད་པ་ཅིག་སྟོན་པའི་དེ་འདྲའི་ཅ་ལག་ཅིག་ཡོད་པ་ཡིན་ན། ཨ་ནི་དེའི་མིང་ལ་ག་རེ་ཟེར་ན་ཁ་རྩུབ་ཁོག་དཀར་ཟེར་གི་རེད། ཁ་རྩུབ་ཁོག་དཀར་ཟེར་ན་ཁ་དེ་ད་སྐད་ཆ་བཤད་སྟངས་ཡག་པོ་མེད་པ། སྐད་ཆ་དེ་ཟེར་རྩུབ་པོ་བཤད་གི་ཡོད་ན་ད་སེམས་པ་བཟང་པོ་དང་ཀུན་སློང་གཙང་མ། དཔེར་ན་ང་རང་ཚོ་གི་ཨ་མ་ནང་བཞིན། འོ་དེ་འདྲའི་གི་མི་སྟོན་གི་ཡོད་རེད། ཨ་མས་ག་ཚོད་སྤུ་གུ་ལ་གཤེ་གཤེ་བཏང་བས་ན་བསམ་པ་བཟང་པོ་ར་འོ་དེ་སྟོན་གི་ཡོད་རེད། ཨ་ནི་ཕྱི་ལོགས་འཇམ་པོ་བྱས་པ་བྱས་ནང་ལོགས་རྩུབ་པོ་བསྡད་ཀྱོག་ཅིག་ཡོད་ན། ཁ་འཇམ་ཁོག་ནག་ཟེར་རེད། ཁ་འཇམ་ཁོག་ནག་ཟེར་ན་མི་ད་ཁ་འཇམ་པོ་བྱས་ནས་ཁ་འཇམ་པོའི་སྒང་ནས་གི་མི་བསླུས་ནས་སེམས་གཏིང་ནས་གི་ད་མི་དེ་ལ་ནག་སེམས་དང་སྡང་སེམས་འཆང་བསྡད་པ་དེ་འདྲ་ཅིག་སྟོན་གི་ཡོད་རེད། འོ་དེ་ལ་ག་རེ་ལབ་དགོས་ཟེར་ན་ཁ་འཇམ་ཁོག་ནག་ཟེར་གི་རེད། ཨ་ནི་དེའི་རྗེས་དེ་ལ་གལ་སྲིད་ལྷམ་གོག་ཅིག་འཐེན་པ་ཡིན་ན་དཔའ་ལྷམ་གྱོན་ཟེར་ནས་ད་མི་དེ་ས་ཆ་ག་བ་ལ་ང་ཚོ་ས་ཆ་གཅིག་ལ་འགྲོ་དགོས་ཀྱི་ཡོད་ན་ད་ལྷམ་གོག་ཡག་པོ་ཅིག་ཡོད་ན་ཨ་ནི་འགྲོ་ཐབས་བདེ་པོ་ཡོད་ར། འོ་དེ་འདྲ་ཅིག་སྟོན་གི་ཡོད་རེད། དཔའ་ལྷམ་གྱོན་ཟེར་ནས་ས་ཆ་ག་བ་སོང་ན་མི་དེ་དོན་དག་ཡག་པོ་ཅིག་སྒྲུབ་ཐུབ་ཀྱི་ཡོད། མི་དེ་ལ་འཇོན་ཐང་ཡོད་ཟེར་བསྟན་གྱི་ཡོད་རེད། ཨ་ནི་གལ་སྲིད་ཞྭ་མོ་ཅིག་འཐེན་པ་ཡིན་ན་བྱུར་ཞྭ་གྱོན་ཟེར་ནས། ཨ་ནི་དེའི་གི་དོན་ག་རེ་ཟེར་ན་མི་དེ་ས་ཆ་ག་བ་ལ་ཕྱིན་པ་ཡིན་ན་བཀྲ་མ་ཤིས་དོན་མ་འགྲུབ་སྡུག་ག་ཚང་མ་བྱུང་བསྡད་པ་དེ་འདྲ་ཅིག་སྤྱིར་བཏང་གི་བྱུར་ཟེར་ན་ད་སྡུག་ག་སྡུག་ག་གི་རིགས་ཚང་མ་ལ་གོ་གི་ཡོད་རེད། ཨ་ནི་དེ་འདྲ་སོང་ཙང་ཞྭ་མོ་ཅིག་འཐེན་ན་སྡུག་ག་རེད། ཨ་ནི་དེའི་རྗེས་ལ་གལ་སྲིད་ལུག་གི་བལ་ཅིག་འཐེན་པ་ཡིན་ན་ཨ་ནི་མི་དེ་སྣ་བལ་ལས་རིང་བ་ཟེར་ནས་ཨ་ནི་མི་དེ་ཧྲོ་རིང་པོ། ཨ་ནི་ཁོང་ཁྲོ་ལངས་ཡ་ལ་དཀའ་ལས་ཁག་པོ། ཁོང་ཁྲོ་ལངས་ཡ་མེད་ཀྱོག་གཤིས་ཀ་འཇམ་པོ་དེ་བསྟན་གི་ཡོད་རེད། གལ་སྲིད་ད་ནོར་གྱི་སྤུ་ཅིག་དེ་འདྲའི་སྤུ་ནག་པོ་ཅིག་འཐེན་པ་ཡིན་ན་ཨ་ནི་སྣ་ཀོ་ཕུ་ལས་ཐུང་བ་ཟེར་ནས་ད་དེ་ག་རེ་བསྟན་དགོས་ཟེར་ན་ལམ་སང་ལམ་སང་ཁོང་ཁྲོ་ཟ། ལམ་སང་ལམ་སང་དཀྲོག་ལངས་འགྲོ་བ་དེ་འདྲ་ཅིག་སྟོན་གི་ཡོད་རེད། ཨ་ནི་དེ་རྗེས་དེ་ལ་གལ་སྲིད་ཨ་ལོང་ཅིག་འཐེན་པ་ཡིན་ན། ས་མཐའ་ཨ་ལོང་སྐོར་སྐོར་ཟེར་ནས་ད་མི་དེ་ས་ཐག་རིང་ལ་འགྲོ་གི་ཡོད་པ་སྟོན་གི་ཡོད་རེད། ཨ་ནི་གལ་སྲིད་དེ་རྒན་གོག་ཅིག་རྒན་གོག་ལོ་ཆེན་པོ་ཡིན་པ་དང་ཡང་ན་ནད་པ་དེ་འདྲ་ལ་འཐེན་པ་ཡིན་ན་ཨ་ནི་དེ་སྡུག་ག་རེད། ཨ་ནི་དེ་གི་ད་སོ་སོ་རྦད་དེ་ཁོ་རང་ད་རྦད་དེ་ཁོ་རང་ཐག་རིང་པོ་ཚེ་འདི་ནས་ཁ་བྲལ་འགྲོ་བའི་དོན་སྟོན་གི་ཡོད་རེད། ཨ་ནི་ད་ལོ་གཞོན་གཞོན་དེ་འདྲ་ལ་འཐེན་པ་ཡིན་ན་ཨ་ནི་སོ་སོ་ད་ས་ཐག་རིང་པོ་དེ་འདྲ་ལ་ད་འགྲོ་གི་ཡོད་པ་དེ་སྟོན་གི་ཡོད་རེད། ཨ་ནི་དེ་རྗེས་ལ་གལ་སྲིད་ཤོག་བུ་ཅིག་འཐེན་པ་ཡིན་ན། ཨ་ནི་ཤོག་བུ་དེ་འདྲའི་བྲིས་བཞག་ཆོག་ཅིག་འཐེན་པ་ཡིན་ན་ཨ་ནི་མི་དེ་ད་སོ་སོའི་གི་དོན་དག་བྱ་བ་ག་རེ་བྱས་པ་ཡིན་ན་སོ་སོའི་གི་དོན་དེ་ཧྲ་ཐག་ཐག་བྱས་བསྡད་པ་དེ་འདྲ་ཅིག་སྟོན་གི་ཡོད་རེད། ཨ་ནི་གལ་སྲིད་ཤོག་བུ་དེ་ཨ་འདྲའི་དར་ལྕོག་གི་དབྱིབས་བསྡད་པ་ཤོག་བུ་ཅིག་ཡོད་ན་ཨ་ནི་མི་དེ་ཨག་གསར་ཤོག་བུའི་དར་ལྕོག་ཟེར་ནས་གི་མི་དེ་ད་ཨག་གསར་ཚ་བོ་དཔེ་ཨག་གསར་ཚ་བོ། ཉི་མ་རེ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 ་ལ་སེམས་པ་འགྱུར་བ་ཐེབས་འགྲོ་བ་ཨག་གསར་ཚ་བོ་དེ་འདྲས་ཅིག་སྟོན་གི་ཡོད་རེད། ཨ་ནི་གལ་སྲིད་ཟས་ད་ཟས་དཀར་པོ་གི་རིགས་ཅིག་བཏོན་ཡོད་ན་ཨ་ནི་མི་དེ་དཀར་ཟས་ཟ་ཡ་ལ་དགའ་བོ་ཡོད་པ་དཀར་དད་ཆེ་བ་ཟེར་ནས་སྟོན་གི་ཡོད་རེད། ཨ་ནི་ཤ་གི་རིགས་ཅིག་བཏོན་པ་ཡིན་ན་དམར་དད་ཆེ་བ་ཟེར་ནས་ཨ་ནི་མི་དེ་དམར་ཟས་གི་རིགས་ལ་དགའ་བོ་ཡོད་པ་སྟོན་གི་ཡོད་རེད། ཨ་ནི་སྤུ་ཅིག་བཏོན་པ་ཡིན་ན་སྤུ་ཅིག་འཐེན་པ་ཡིན་ན་ཨ་ནི་མི་དེ་དཔེ་སེམས་གཙང་མ་བློ་སྤུ་ལས་གཙང་བ་ཟེར་ནས་ད་མི་དེ་སེམས་པ་དང་ཀུན་སློང་དང་ཚང་མ་གཙང་མ་གཙང་རྐྱང་ཡིན་པ་ཅིག་སྟོན་གི་ཡོད་རེད། གལ་སྲིད་སྒོག་པ་ཅིག་འཐེན་པ་ཡིན་ན་ཨ་ནི་མི་དེ་བསམ་པ་ངན་པ་དང་བསམ་པ་ཚོར་བོ་འོ་དེ་འདྲའི་སེམས་པ་དྲི་མ་ཅན་དེ་འདྲ་ཞིག་སྟོན་གི་ཡོད་རེད། ཨ་ནི་ཚྭ་ཅིག་འཐེན་པ་ཡིན་ན། ཨ་ནི་མི་དེ་བྱ་བ་ག་རེ་བྱས་པ་ཡིན་ན་ཡང་། ང་ཚོས་བྱ་བ་ག་རེ་བྱས་པ་ཡིན་ན་ད་བྱ་བ་དོ་རུ་ཏན་ཏན་བྱེད་མཁན་ཇུས་ཚ་རྒྱག་རྒྱག་ཟེར་རེད། ཇུས་ཚ་རྒྱག་རྒྱག་ཟེར་བ་ན་བྱ་བ་ག་རེ་བྱས་པ་ན་ཇུས་བཏིང་ནས་འོ་ལས་ཀ་བྱས་པ་སྔ་འདིང་དང་ཕྱི་འདིང་བརྒྱབ་ནས་ལས་ཀ་བྱས་པ་དེ་འདྲ་ཅིག་སྟོན་གི་ཡོད་རེད། ཨ་ནི་གལ་སྲིད་ང་ཚོས་ད་ལྕེ་ལེ་གི་དབྱིབས་ཡིན་ཆོག་གི་དངོས་པོ་ཅིག་སྟོན་པ་ཡིན་ན་ཨ་ནི། མི་དེ་རྫུན་བཤད་མཁན་ལྕེ་ལེ་གི་དབྱིབས་ཡོད་པ་ནག་པོ་ཅིག་སྟོན་པའི་ཚོས་གཞི་ནག་པོ་དེ་བསྡད་པ་ཅིག་སྟོན་པ་ཡིན་ན་ཨ་ནི་དེ་གིས་ག་རེ་མཚོན་གི་རེད་ཟེར་ན། མི་དེ་རྫུན་བཤད་ཡ་ལ་མཁས་པོ་ཡོད་པ་མི་རྫུན་བཤད་མཁན་དེ་འདྲ་ཅིག་སྟོན་གི་ཡོད་རེད། རྫུན་ཆེ་མེད་ཀྱི་ལྕེ་ལེ་ལབ་གི་རེད། ཨ་ནི་ལྕེ་ལེ་གི་དབྱིབས་ཚོས་གཞི་དཀར་པོ་ལྡན་པ་ཞིག་སྟོན་པ་ཡིན་ན་ཨ་ནི་མི་དེ་བདེན་པ་སྨྲ་བ་དེ་འདྲ་ཞིག་སྟོན་གི་ཡོད་རེད། ཨ་ནི་གལ་སྲིད་ད་མཛུབ་མོ་ལྔ་གི་དབྱིབས་ཡོད་པ་ཅིག་ལ་ཨ་ནི་ཚོས་གཞི་ནག་པོ་ཅིག་སྟོན་པ་ཡིན་ན་ཨ་ནི་དེ་གིས་མི་དེ་རྐུ་མ་རྐུ་བ་ལ་སྟོན་གི་ཡོད་རེད། ཨ་ནི་ད་ང་ཚོ་དེ་རྐུ་མ་དེ་ལ་ཕྱི་རྐུ་དང་ནང་རྐུ་ཟེར་ནས་ཡང་ཅིག་རྐུ་མ་དེ་ལ་རིགས་གཉིས་བརྩི་གི་རེད། གལ་སྲིད་ཕྱི་རྐུ་དེ་ལ་ག་རེ་སྟོན་གི་རེད་ཟེར་ན་ཕྱི་རྐུ་དེ་གལ་སྲིད་བུ་གཅིག་ལ་འཐེན་པ་ཡིན་ན་ཡག་ག་བརྩི་གི་ཡོད་རེད། ཨ་ནི་བུ་དེ་བྱ་བ་ག་རེ་བྱས་པ་ཡིན་ན་ཕྱི་ལོགས་ནས་གི་ད་རྒྱུ་དཔལ་འབྱོར་ཚང་མ་སྒྲུབ་ཐུབ་མཁན་དེ་འདྲ་ཅིག་ལ་སྟོན་གི་ཡོད་རེད། ད་དེ་ཡང་སྔས་མ་ང་ཚོ་ད་སྔས་མ་གི་སྤྱི་ཚོགས་འདྲ་ཞིག་ན་ང་ཚོ་ཕྱི་དཔལ་འབྱོར་བཟོ་མཁན་དེ་བུ་དང་ནང་གི་ད་ཟ་མ་གཡོ་སྒྱུ་བྱེད་མཁན་དེ་བུ་མོ་དེ་འདྲའི་ལས་ཀའི་ཐོག་ནས་དེ་འདྲ་ཆགས་ཀྱི་ཡོད་ར། འོ་དེ་གཞིར་བཞག་བྱས་ནས་གལ་སྲིད་ཕྱི་རྐུ་དེ་བུ་ལ་འཐེན་པ་ཡིན་ན་བུ་དེ་འཇོན་ཐང་ཆེན་པོ་དང་དཔལ་འབྱོར་ཡག་པོ་སྒྲུབ་ཐུབ་མཁན་ཅིག་ལ་སྟོན་གི་ཡོད་རེད། གལ་སྲིད་ཕྱི་རྐུ་དེ་བུ་མོ་ཅིག་ལ་འཐེན་པ་ཡིན་ན་ཨ་ནི་བུ་མོ་དེ་ད་ནང་ལ་སོ་སོ་མགོ་གཏོང་མཁན་གྱི་ཁྱོ་ག་མེད་པ་བྱས་ནས་ནི་སོ་སོ་གཅིག་པོ་ག་རེ་ཡིན་ན་དེ་ཡག་པོ་མི་འདུག་ཨ་ནི་ཕྱི་རྐུ་དེ་གལ་སྲིད་བུ་མོ་ལ་འཐེན་པ་ཡིན་ན་ཨ་ནི་དེ་དེ་སི་ཡག་ག་འདྲ་བོ་བརྩི་གི་མ་རེད། ད་ནང་གི་ཅ་ལག་ཚང་མ་ཕྱི་ལ་བརླག་འགྲོ་གི་ཡོད་པ་དེ་འདྲས་ཅིག་སྟོན་གི་ཡོད་རེད། ཨ་ནི་དེ་རྗེས་ལ་གལ་སྲིད་ནང་རྐུ་དེ་བུ་མོ་ཅིག་ལ་འཐེན་པ་ཡིན་ན་ཨ་ནི་བུ་མོ་དེ་ད་སོ་སོ་གི་ནང་དེ་ལ་ད་ཁ་ལག་ག་རེ་ཟ་མ་ག་རེ་སོ་སོ་ག་རེ་བཟོ་སྙིང་བྲོ་ན་བཟོ་ཡ་ཡོད་པ་ནང་དེ་ལ་ཟ་རྒྱུ་འཐུང་རྒྱུ་འབེལ་འབེལ་ལྷོད་ལྷོད་ཡོད་པ་ཅིག་སྟོན་གི་ཡོད་རེད། གལ་སྲིད་དེ་བུ་ཅིག་ལ་འཐེན་པ་ཡིན་ན་ཨ་ནི་བུ་དེ་ད་ལྟོ་ཟ་ཉལ་ཨ་ནི་ཕྱི་ལ་དཔལ་འབྱོར་སྒྲུབ་པ་དེ་འདྲ་ག་གེ་འགྲོ་མ་ཐུབ་ནས་ད་སྤུ་གུ་དང་སྐྱེ་དམན་གྱི་མཉམ་དུ་ལ་ད་ནང་ལ་ལྷག་བསྡད་པ་དེ་འདྲའི་འཇོན་ཐང་མེད་པ་དེ་འདྲ་ཞིག་སྟོན་གི་ཡོད་རེད། གལ་སྲིད་ནང་རྐུ་དེ་བུ་མོ་ལ་འཐེན་ན་ཡག་ག་རེད། བུ་ལ་འཐེན་ན་སྡུག་ག་རེད། ཕྱི་རྐུ་དེ་བུ་ལ་འཐེན་ན་ཡག་ག་རེད། བུ་མོ་ལ་འཐེན་ན་སྡུག་ག་རེད། ཨ་ནི་དེ་རིང་ངས་ཀྱི་ད་བག་རིས་ཀྱི་སྐོར་ཡག་སྡུག་བག་རིས་ཕལ་ཆེར་24་25ཅིག་ངས་ཞུས་པ་ཡིན། ཨ་ནི་དེ་ལྷག་མ་དེ་རྗེས་མ་ཞུ་ཡ་ཡིན། ལྷན་རྒྱས་ལ་ཐུགས་ཕན་གསོས་པའི་རེ་བ་ཡོད། བཀྲ་ཤིས་བདེ་ལེགས།